ལྟ་ཁྱེད་ཀྱིས་གསན་བཞིན་པ་འདི་ནི། རྒྱལ་པོ་དྲི་མེད་ཀུན་ལྡན་གྱི་རྣམ་ཐར་བཞུགས་སོ། དེའི་དུས་སུ་བདུད་བློན་ཏཱ་ར་མཛེས་བྱ་བ་དེས་ཡབ་རྒྱལ་པོའི་དྲུང་དུ་ཕྱིན་ཏེ་ཞུས་པ། མི་དབང་རྒྱལ་པོ་ཆེན་པོ་བདག་ལ་དགོངས། ཁྱོད་ཀྱིས་བསགས་པའི་ནོར་རྫས་ཐམས་ཅད་ནི། དྲི་མེད་ཀུན་ལྡན་དེ་ཡིས་མེད་པར་བྱས། ནོར་མེད་རྒྱལ་པོ་གཞན་གྱི་འབངས་སུ་གྱུར། དེ་བས་རྒྱལ་པོ་དྲི་མེད་ཀུན་ལྡན་ལ། བཙུན་མོ་བླངས་ནས་ནོར་ལ་གདམས་པ་དྲག་ཞེས་ཞུས་པ་དང་། དེར་རྒྱལ་བློན་ཐམས་ཅད་གྲོས་བྱས། ཡུལ་པདྨ་ཅན་ན། རྒྱལ་པོ་ཟླ་བ་བཟང་པོ་ཞེས་བྱ་བའི་བུ་མོ་མན་དེ་བཟང་མོ་ཞེས་བྱ་བ། གཟུགས་མཛེས་ཤིང་ལྟ་ན་སྡུག་པ། མདོག་དཀར་ལ་དྲི་ཞིམ་པ། དད་པ་ཆེ་ཞིང་ཆོས་ལ་མོས་པ། བློ་གསལ་ཞིང་ཆོས་ལ་མོས་པ། ལྷའི་བུ་མོ་ལྟར་ཀུན་གྱི་ཡིད་དུ་འོང་བ་དེ་ཉིད་རིན་པོ་ཆེའི་རྒྱན་དུ་མས་སྤྲས་ཏེ། རྒྱལ་པོ་དྲི་མེད་ཀུན་ལྡན་གྱི་བཙུན་མོར་བླངས་སོ། དེའི་ཚེ་བུ་མོ་དེ་ཉིད་རྒྱལ་པོ་ལ་གུས་ཤིང་བླ་མ་ལྟར་སྤྱི་བོར་ཁུར་ཏེ། དགའ་བ་དང་བཅས་པའི་སྒོ་ནས་རྒྱལ་པོ་ལ་འདི་སྐད་དུ་བསྟོད་པ། དྲི་མས་མ་གོས་རྒྱལ་བ་རྣམས་དང་མཚུངས། ཀུན་དང་ལྡན་པའི་ཡོན་ཏན་བསམ་ལས་འདས། དཔལ་དང་འབྱོར་པའི་ལོངས་སྤྱོད་བསམ་མི་ཁྱབ། དོན་ཀུན་འགྲུབ་པའི་ཡིད་བཞིན་ནོར་བུ་ལྟར། འཁོར་ལོས་སྒྱུར་བའི་རྒྱལ་པོ་ཁྱེད་མཐོང་བས། བཟང་མོ་དགའ་ཞིང་སེམས་ཀྱང་རབ་ཏུ་སྤྲོ། ཞེས་ཞུས་པས། རྒྱལ་པོས་བཟང་མོ་ལ་གཟིགས་ནས་དེ་སྐད་གསུངས་སོ། ཡེ་ནས་མ་བཅོས་མཛེས་སྡུག་ལྷ་མོའི་གཟུགས། བདེ་བའི་གར་སྒྱུར་སྙན་པའི་གླུ་དབྱངས་ཅན། བཟང་མོ་རབ་མཛེས་ལྷ་མོ་ཁྱོད་མཐོང་བས། ང་ཡང་དགའ་ཞིང་སེམས་ཀྱང་རབ་ཏུ་སྤྲོ། བདག་ཅག་གཉིས་ནི་སྨོན་ལམ་དབང་གིས་འཛོམས། དགའ་བདེའི་དཔལ་ལ་སྤྱོད་དོ་དགའ་བར་གྱིས། ཞེས་གསུངས་ནས། རྒྱལ་པོ་ཡབ་ཡུམ་ཕོ་བྲང་གི་ནང་དུ་དགའ་བདེ་ལ་བཞུགས་ཤིང་། དམ་པའི་ཆོས་ལ་ལོངས་སྤྱོད་ཅིང་བཞུགས་པས། སྲས་ལྕམ་སྲིང་གསུམ་རིམ་པར་འཁྲུངས་སོ། སྲས་ཆེ་བ་ལ་ལེགས་ལྡན། འབྲིང་བ་ལ་ལེགས་དཔལ། ཆུང་བ་ལ་ལེགས་མཛེས་མ་ཞེས་བཏགས་སོ། བཙས་སྟོན་ཡང་རྒྱ་ཆེན་པོ་མཛད་དོ། དེ་ནས་ཉིན་གཅིག་རྒྱལ་པོ་མེ་ཏོག་ལྡུམ་རར་བློན་པོའི་ཚོགས་དང་བཅས་གཟིགས་སུ་བྱོན་པས། ཕོ་བྲང་གི་སྒོ་ཐམས་ཅད་ན་མི་མང་པོ་འདུས་འདུག་པས། ཐམས་ཅད་ལུག་བཤས་རར་བཅུག་པ་བཞིན་མིག་ཅེ་རེ་རེ་རྒྱལ་པོ་ལ་ལྟ་ཞིང་འདུག་པས། རྒྱལ་པོའི་ཞལ་ནས། ཕ་ཡི་དམ་ཐུགས་རྗེ་ཆེན་པོ་མཁྱེན་གསུངས་ནས། སྤྱན་ཆབ་འདོན་ཞིང་ཤུགས་རིང་ནར་ནར་ཕོ་བྲང་དུ་ལོག་ནས། སྡུག་བསྔལ་ཆེན་པོས་ནོན་ཏེ། ཨོ་མ་ཎི་པདྨེ་ཧཱུྃ་རེ། གསུངས་ཤིང་འཚོ་བ་ཡང་མི་ཤེས་པར་གཟིམ་འདུག་པས། དེར་ཡབ་རྒྱལ་པོ་སྲས་ཀྱི་རྩར་བྱོན་ནས་སྨྲས་པ། དྲི་མེད་ཀུན་ལྡན་ལེགས་པའི་དོན་གྲུབ་པས། ཕོ་བྲང་དགའ་བའི་བསམ་གླིང་དམ་པ་རུ། དགའ་བདེ་འབྱོར་བ་འདོད་དགུའི་དཔལ་ལ་སྤྱོད། དེ་ལ་དགའ་ཞིང་མགུ་བར་མི་བྱེད་པར། མི་དགའ་མྱ་ངན་བྱེད་པ་ཅི་ཞིག་ཡིན། མ་གསང་བདག་ལ་གསལ་པོར་སྨོས་མཛོད་དང་། ཞེས་གསུངས་པ་དང་། སྲས་ཀྱིས་ཡབ་ལ་ཞུས་པ། ལྷ་དབང་ཡབ་ཀྱིས་བདག་ལ་ཚུར་དགོངས་དང་། ཀྱེ་མ་འཁོར་བའི་སྡུག་བསྔལ་མཐའ་དག་ལ། བསམ་ཞིང་བལྟས་ན་སྐྱོ་བ་སྐྱེ་བའི་རྒྱུ། ལས་ཀྱིས་དེད་པའི་སྐྱེ་བོ་མིག་ལོང་དང་། དེ་ལ་སོགས་པའི་འགྲོ་བ་རིགས་དྲུག་ཚོ། སྐྱེ་རྒ་ན་འཆི་གཡང་ལ་ལྷུང་ཉེན་གདའ། མ་ལྷུང་ཐར་ན་བདག་གི་མྱ་ངན་གྲོལ། ཅེས་ཞུས་པ་དང་། ཡབ་ཀྱིས་སྨྲས་པ། དྲི་མེད་བུ་ཁྱོད་བདག་ལ་ཚུར་ཉོན་དང་། འགྲོ་བའི་སྡུག་བསྔལ་རང་རང་ལས་ལ་གྲུབ། མྱ་ངན་བྱས་པས་ཕན་པ་ཅི་ཡང་མེད། དྲི་མེད་ཀུན་ལྡན་དགའ་བདེའི་དཔལ་ལ་སྤྱོད། ང་ཡི་བཀའ་བཅག་ཉེས་པ་ཤིན་ཏུ་ཆེ། ཞེས་གསུངས་པ་དང་། ཡང་སྲས་ཀྱིས་ཞུས་པ། མི་དབང་ཡབ་ཀྱིས་བདག་ལ་ཚུར་དགོངས་དང་། ཕོ་བྲང་སྒོ་ཕྱིར་རིགས་དྲུག་སྡུག་བསྔལ་མཐོང་། དབུལ་ཞིང་ཕོངས་པའི་སྐྱེ་བོ་འབྱོར་མེད་ལ། ཡབ་ཀྱིས་ཞིབ་པར་བསགས་པའི་ནོར་རྫས་རྣམས། སྦྱིན་པར་བཏང་ན་བདག་གི་མྱ་ངན་གྲོལ། ཅེས་ཞུས་པས། དེ་ནས་ཡབ་ཀྱི་ཞལ་ནས། ང་ཡི་དྲི་མེད་ཀུན་ལྡན་དོན་གྲུབ་པས། བདག་ལ་བསམ་རྒྱུ་བུ་ལས་མེད་པ་ལགས། བུ་ཁྱོད་ཅི་དགའ་གྱིས་ལ་མྱ་ངན་བོར། ཅེས་གསུངས་པ་དང་། ངའི་ནོར་རྣམས་ཁྱེད་རང་ཅི་དགའ་བར་ལོངས་སྤྱོད་ཅིག་གསུངས། དེ་ནས་རྒྱལ་བུས་བང་མཛོད་ཀྱི་ནོར་རྣམས་ཐམས་ཅད་ཕྱོགས་གཅིག་ཏུ་སྤུངས་ནས། འཛམ་བུ་གླིང་པའི་མི་རྣམས་སྐད་བཏང་སྟེ་སྦྱིན་པའི་ཆར་ཕབ། མི་རྣམས་ཀྱང་ཨོཾ་མ་ཎི་པདྨེ་ཧཱུྃ་རེ། ཞེས་འདྲེན་དུ་བཅུག་ནས་མི་ཐམས་ཅད་དབུལ་བའི་སྡུག་བསྔལ་ལས་གྲོལ་ལོ། དེའི་དུས་སུ་མཐའ་འཁོབ་བྱེ་མ་ཤིང་དྲུང་གི་རྒྱལ་པོ་ཤིང་ཁྲི་བཙན་པོ་ཞེས་བྱ་བ་དེ་ལོག་པའི་བློ་བསྒྱུར་ཏེ། ཁོང་རང་གི་འཁོར་རྣམས་བསགས་ནས་སྨྲས་པ། ང་ཡི་འཁོར་རྣམས་བདག་ལ་ཚུར་ཉོན་དང་། ཡུལ་ཕྱོགས་བེ་ཏའི་གྲོང་ཁྱེར་ཆེན་པོ་ན། རྒྱལ་པོ་དྲི་མེད་ཀུན་ལྡན་བྱ་བ་དེས། ནོར་རྣམས་སྦྱིན་པར་གཏོང་བའི་དམ་བཅས་ཏེ། ཕྱོགས་མེད་སྦྱིན་པ་ཀུན་ལ་བཏང་བ་ནི། ཀུན་གྱིས་སྨྲས་པ་ང་ཡི་རྣ་བས་ཐོས། ཁོང་གི་ནོར་བུ་དགོས་འདོད་དཔུང་འཇོམས་དེ། སློང་དུ་འགྲོ་ནུས་སུ་ཡོད་ད་ལྟ་སྨྲོས། དེ་ལ་ང་ཡིས་རྒྱལ་སྲིད་ཕྱེད་སྟེར་རོ། ཞེས་གསུངས་པ་དང་། དེར་འཁོར་རྣམས་ན་རེ། ནོར་བུ་མི་སྟེར་བས་རང་སྲོག་སྟོར་ཉེན་ཡོད་ཞུས་པས། ཁས་ལེན་མཁན་གཅིག་ཀྱང་མ་བྱུང་ངོ་། དེར་བྲམ་ཟེ་རྒན་པོ་ཁ་ལ་སོ་མུ་ཏིག་ཙམ་ཞིག་མེད་པ་ཞིག་ལངས་ནས། རྒྱལ་པོ་ཆེན་པོ་ལགས། བདག་གིས་འགྲོ་བར་ཞུས་སོ། ལམ་ཆས་དང་གོས་ལྷམ་སྒྲུབས་ཤིག་ཟེར། དེར་རྒྱལ་པོས་ལམ་ཆས་དང་གོས་ལྷམ་བཅས་བཏང་ངོ་། དེར་བྲམ་ཟེ་ལ་ལུང་མང་པོ་བརྒྱབ་ནས་བེ་ཏའི་ཡུལ་དུ་སླེབས་པ་དང་། ཕོ་བྲང་གི་ཕྱིར་ཨོལ་ཀོ་ལག་པར་བཀལ་ནས་མིག་མཆི་མ་ཙེ་རེར་བྱས་བསྡད་པས། བློན་པོ་གཅིག་བྱོན་ནས། རྒན་པོ་གང་ནས་ཡིན། སུ་སྡོད་པ་ཡིན་ཟེར་བ་དང་། བྲམ་ཟེ་ན་རེ། བདག་བྱེ་མ་ཤིང་དྲུང་ནས་ཡིན། རྒྱལ་བུ་དྲི་མེད་ཀུན་ལྡན་ལ་ཟས་ནོར་ཅིག་སློང་དུ་འོང་བ་ལགས་བྱས་པས། དེར་བློན་པོས་རྒྱལ་པོ་ལ་ཞུ་བ་ཕུལ་བས། རྒྱལ་པོ་ཤིན་ཏུ་དགྱེས་ཏེ་ཕོ་བྲང་གི་སྒོར་ཕེབས་ནས་བྲམ་ཟེ་ལ་སྨྲས་པ། ཀྱེ་མ། གྲོགས་པོ་ཁྱོད་ནི་ཐག་རིང་ལམ་ནས་འོང་། ལ་ལུང་མང་པོ་མྱུར་དུ་བརྒལ་བ་ལ། ཐང་ཆད་སྐུ་ནི་ངལ་བར་མ་གྱུར་ཏམ། གང་འདོད་བཀའ་འདི་མྱུར་དུ་སྩོལ་ཅིག་ཨང་། ཁྱོད་ཀྱི་འདོད་པ་བདག་གིས་བསྒྲུབ་ལགས་སོ། ཞེས་གསུངས་པ་དང་། བྲམ་ཟེ་ཁོ་མིག་ནས་མཆི་མ་ཙེར་བྱས། ལག་པ་ཐལ་མོ་སྦྱར་ནས་དེ་སྐད་ཅེས་ཞུས་པ། མཐའ་ཡས་འགྲོ་བ་ཀུན་གྱི་མིག་གཅིག་པུ། བདག་གི་ཡུལ་ནི་བྱེ་མ་ཤིང་དྲུང་ཡིན། བདག་གི་རྒྱལ་པོ་ཤིང་ཁྲི་བཙན་པོ་དེ། ཕོ་ནད་གཅིག་གིས་ལོ་གསུམ་བསྐོར་ནས་གྲོངས། དེ་ཡི་སྟོབས་ཀྱིས་འབངས་དང་འཁོར་གཡོག་ཉམས། བདག་གི་མིང་ལ་བྲམ་ཟེ་བློ་གྲོས་ཟེར།